མ་ལབ་ཤོག་ཨ་མཉམ་དུ་ལ། ལྷ་མིའི་སྟོན་པ་ཤཱཀྱའི་རྒྱལ་པོ་དང་། ལྷ་མིའི་སྟོན་པ་ཤཱཀྱའི་རྒྱལ་པོ་དང་། སྔོན་གྱི་ལྷ་དང་འགྲན་པར་འོས་པ་མེད། སྔོན་གྱི་ལྷ་དང་འགྲན་པར་འོས་པ་མེད། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེ་བ། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམ་རྒྱལ་ལྷ་མོ་འོད་ཟེར་ཅན། བར་ཆད་སེལ་ཕྱིར་གཙུག་ཏོར་གདུགས་དཀར་སོགས། བར་ཆད་སེལ་ཕྱིར་གཙུག་ཏོར་གདུགས་དཀར་སོགས། ལྷག་པའི་ལྷ་ལ་ཡང་ཡང་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། རྗེ་རིན་པོ་ཆེ་མི་འབྲལ་མེད་དེ་སངས་རྒྱས་ཞེས་ཟེར་བའི་སྐུ་བརྙན་དེ་རེད། འོ་དེ་བསྟོད་པ་དེ་རེད་ད། རྗེ་རིན་པོ་ཆེ་མི་འབྲལ་མེད་ཟེར་དེ་གང་རེད། ང་རང་ཚོ་ལུས་ལྟར་ན་འདྲ་མ་འདྲ་མཇལ་གི་ཡོད་ས་རེད། སངས་རྒྱས་ཀྱི་རང་བཞིན། ད་ང་རང་ཚོ་ད་ལྟ་སྤྱོད་ཡ་དེ་གསང་བའི་རྣམ་ཐར་ནས་ཡོད་རེད་ད། ང་རང་ཚོ་རི་བོ་དགེ་ལུགས་པའི་བླ་མ་མང་པོ་རྙིང་མ་དགེ་ལུགས་ས་སྐྱ་བཀའ་བརྒྱུད་བླ་མ་གང་ག་ཧ་གོ་གི་རེད་ད། འོ་ད་ཁྱེད་རང་ཚོ་སེམས་ལ་བཟུང་། དེའི་ནང་ན་ང་རང་ཚོ་སྐུ་ཞབས་ལགས་དེ་འདྲ་ཡོད་རེད་བ། སྐུ་ཞབས་ལགས་ཚོ་ཧ་གོ་གི་རེད། ཨ་ནེ་ལགས་ཚོ་ཧ་གོ་གི་རེད། རེད་མི་འདུག་ན་ཁྱེད་རང་ཚོ་ང་མ་རེད་ཨ་ཟེར་ཁྱེད་རང་ཚོ་རྒྱུ་མཚན་ཤོད་ཨ། རྒྱུ་མཚན་བཤད་ན་འགྲིག་གི་རེད། དགེ་སློང་དགེ་སློང་། ཁྱེད་རང་ནོར་སོང་ཨ་ཟེར་ལབ་ན་འགྲིག་གི་རེད། ངས་ཁྱེད་རང་ཚོ་ག་ནས་ནོར་འདུག་ཟེར་ངས་ཁྱེད་ཚོ་ཕར་སྐད་ཆ་དྲི་གི་རེད་ད་ཡང་། ང་ཚོ་རྒྱག་རེས་རྒྱག་ཡ་ཡོད་མ་རེད། ང་ཚོ་སློང་བྱེད་ཡ་ཡོད་མ་རེད། ང་ཚོ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། ང་ཚོ་སློང་བྱེད་ཁོང་ཁྲོ་བྱེད་ང་ཚོ་འཛིང་མོ་རྒྱག་ན་ཕན་ཐོགས་གང་ཡང་མི་འདུག་དངོས་གནས་རེད་ད་ཆོ་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་ང་ཚོ་དངོས་གནས་དྲང་གནས་དགེ་བ་ཡག་པོ་འདྲ་ང་ཚོ་ཡག་པོ་བྱེད་ཡ་རེད། ང་རང་ཚོ་རྒྱག་རེས་བྱེད་ང་རང་ཚོ་རྩོད་པ་བྱེད་ན་མི་ལ་ངོ་ཚ་དངོས་གནས་རེད་ད། ངོ་ཚ་དངོས་གནས། ང་རང་ཚོ་སྐྱེ་བ་མང་པོ་ལ་ངོ་ཚ་ཡག་གི་ལས་ཀ་རེད། དེ་ཚོ་སྐྱེ་བ་མང་ང་རང་ཚོ་དངོས་གནས་དྲང་པོ་བྱེད་དགོས་རེད། དགེ་བ་ཡག་པོ་སྒྲུབ་དགོས་རེད། བླ་མ་ལ་གསོལ་བ་ཐོབ་ཨ། རྗེ་བླ་མ་གཏན་དུ་ཡག་པོ་མཇལ་ཤོག་ཨ། ང་རང་ཚོ་ཆོས་པ་རེད་བ། ཆོས་བྱེད་མཁན་རེད་བ། བོད་མང་ཚོགས་རེད་བ། བོད་མང་ཚོགས་ཟེར་དེ་ཡག་པོ་ཡོད་རེད་ད། བོད་རིགས་ཟེར་དེ་ཡག་པོ་ཡོད་རེད་ད། བོད་རིགས་ཁ་ཤས་ཡག་པོ་ཡོད་མ་རེད་དེ། བོད་རིགས་མང་ཆེ་བ་ཡག་པོ་ཡོད་རེད་ད། སྲོང་བཙན་སྒམ་པོ་བོད་རིགས་རེད་ད། མགར་སྟོང་བཙན་བོད་རིགས་རེད་ད། རྗེ་རིན་པོ་ཆེ་བོད་པ་རེད་ད། པཎ་ཆེན་རིན་པོ་ཆེ་བོད་པ་རེད་ད། ང་ཚོ་བླ་མ་ཡག་པོ་ག་འདྲས་འདུག་ག་སྤྱན་རས་གཟིགས་དེ་ཚོ་ད་སུ་ས་ནོ་ལ་ཚོ་དེ་ཚོ་དད་པ་བྱེད་དགོས་རེད་ད། རྒྱལ་པོ་ཁྲི་སྲོང་ལྡེ་བཙན་རྩ་ཆེན་པོ་རེད་ད། ས་ནོ་གཏོང་དགོས་རེད། ང་རང་ཚོ་མེས་དབོན་རྣམ་གསུམ། ཁྲི་རལ་པ་ཅན། རྒྱལ་པོ་སྲོང་བཙན་སྒམ་པོ་རྒྱལ་པོ་ཁྲི་སྲོང་ལྡེ་བཙན། ཚང་མ་བོད་པ་རེད་བ། ང་ཚོ་ད་དངོས་གནས་དྲང་གནས་དངོས་གནས་དྲང་གནས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཨོ་རྒྱན་པདྨ་འབྱུང་གནས་རྒྱ་གར་ནས་བོད་ལ་གདན་འདྲེན་ཞུས་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་ད། བཀའ་དྲིན་ཆེན་པོ་རེད་བ། དེ་ནས་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་བོད་པ་རེད་ད། ཇོ་ཨ་ཏི་ཤ་རྒྱ་གར་ནས་གདན་འདྲེན་ཞུས་པ་རེད་ད། ཧོ་ས་ནོ་ད་སུ་དུ་སུ་དང་ང་ཚོ་དད་པ་བྱེད་དགོས་རེད། དངོས་གནས་དྲང་གནས། རྗེ་བློ་བཟང་གྲགས་པ་གི་མི་འབྲལ་མེད་ས་དེ་རེད། དེ་ཚོ་ཡག་པོ་མཇལ་དགོས་རེད་ཡ། རྗེ་རིན་པོ་ཆེ་ཞིང་ལ་ཕེབས་ནས་ལྷ་ཁང་དེ་རྒྱལ་བ་སྐུ་ཕྲེང་དང་པོ་གི་བཞེངས་པ་རེད། དང་པོ་ནས་13པ་དེ་ཕེབས་པ་རེད་དེ། རྒྱལ་བ་རིན་པོ་ཆེ་ཚུགས་ཚུགས་ས་རེད། རྒྱལ་བ་རིན་པོ་ཆེ་འདི་ག་མི་འབྲལ་མེད་རེད། སྐུ་ཕྲེང་དང་པོ་ནས་13པ་དེ། ཧ་གོ་སོང་ཨ། རྗེ་རིན་པོ་ཆེ་མི་འབྲལ་མེད་ས། འོ་ད་རྩ་ཆེན་པོ་རེད། རྡོ་དེ་ཡག་པོ་འཇུས། ཡོད་ད་འདི་ཁ་དེ་གཟིམ་ཁང་ཡིན་ན་ན་རྗེ་རིན་པོ་བཞུགས་དུ་རེད་བ། རྗེ་རིན་པོ་ཆེ་ཁོ་དད་པ་རྣམ་རྒྱལ་ལ་ཆོས་གསུངས་དུ་རེད་བ། རྗེ་རིན་པོ་ཆེ་སྤྱན་ཆབ་ལྷུང་བ་རེད། སྤྱན་ཆབ། སྤྱན་ཆབ་ལབ་ན་ཧ་གོ་རེད་བ། རྗེ་རིན་པོ་མིག་ཆུ་བཏང་གི་ཡོད་རེད་ད། རྗེ་རིན་པོ་ཆེ་དགེ་ཕྲུག་ཡོད་རེད་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་རྗེ་རིན་པོ་ཆེ་སྐད་ཆ་དྲིས་རེད་ད། བླ་མ་བླ་མ་ཞུས་རེད། བླ་མ་ཁྱོད་དེང་སང་སྤྱན་ཆབ་མང་པོ་ཟེར་གི་འདུག་ག་རེ་བྱས་པ་རེད་ཞུས་རེད། རྗེ་བླ་མ་གིས་སེམས་ཅན་སྡུག་བསྔལ་ནས་ཐར་མི་འདུག་ཟེར་ཁོང་སྤྱན་ཆབ་ལྷུང་བ་རེད་ད། ཁོང་མི་འབྲལ་མེད་ཐུགས་དགོངས་སོང་རེད། ཁོང་མི་འབྲལ་མེད་ས་དེ་ཡོད་མ་རེད་བ། མི་འབྲལ་མེད་ས་རྡོ་དེ་རེད། དེ་ཀླུ་ཡུལ་ནས་རང་ཤོར་དུ་ཀླུ་གིས་རྗེ་བླ་མ་ལ་འབུལ། ཀླུ་གིས་ཀླུ་རྗེ་གིས་ཁྱོད་ཐུགས་མ་སྐྱོ། ཁྱོད་མི་འབྲལ་མེད་ས་དེ་ན་ཡོད་ཟེར། ཀླུ་གིས་རྗེ་བླ་མ་རྡོ་དེ་འབུལ་ཏེ་རྗེ་བླ་མ་རྡོ་དེ་ལ་མི་འབྲལ་མེད་རེད། མི་འབྲལ་མེད་ས་དེ་རྡོ་རེད། འབུལ་རྒྱུ་དེ་རྡོ་རེད། རྡོ་དཀར་པོ་དེ་འདྲ་ཚོ་དྲུག་དེ་འདྲ་མ་བཅག་ཅིང་ཚང་མ་ཉི་ས་མ་བཀོད་ནས་ཁོ་ནི་གི་མི་འབྲལ་མེད་རེད། འབུམ་35འབུལ་རེད། ཁོ་འདྲའི་ལག་ངར་ཚང་མ་འདོན་སོང་རེད། རུས་པ་བཏོན་པ་རེད། ཁྲག་ཆུ་སེར་ཚང་མ་རྡོ་ལ་ཐིམ་པ་རེད། ཟོར་གྱི་ལ་ཐིམ་རེད། ཨོ་ཨའོ་རང་བྱོན། མཐའ་སྐོར་ལ་རྒྱུད་སྡེ་གི་རྩ་སྔགས་རང་བྱོན། སྤྱན་ནས་སྤྱན་རས་གཟིགས་11ཞིག་རང་བྱོན། རྗེ་རིན་པོ་ཆེ་རང་བྱོན། འཇིགས་བྱེད་དཔའ་བརྗིད་རང་བྱོན། ཨ་དང་ཧོ་ཧོ་མ་ཎི་ཡིག་དྲུག་རང་བྱོན་ཆགས་རྡོ་དེའི་སྟེང་ན། སེམས་ཅན་ཐམས་ཅད་ཀྱི་དོན་མཛད་ཁོང་གི་རྡོ་དེ་ན་མི་འབྲལ་མེད་རེད་བ། རྗེ་བླ་མའི་མི་འབྲལ་འབུམ་35མི་དེ། རྗེ་བླ་མ་ལ་སངས་རྒྱས་ཀྱི་ཞལ་གཟིགས་པར་གདའོ། གནས་བརྟན་16ལྷ་མོ་འོད་ཟེར་ཅན་མོ། འོད་དཔག་མེད། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། སྨོན་ལམ་བདེ་གཤེགས་བརྒྱད། སྒྲོལ་མ་དུག་གི་རྣལ་འབྱོར་མ། གཅིག་ཏུ་ནི་རྒྱལ་བ་བྱམས་པ་ཞེས་ཟེར་སྐུ་བརྙན་དེ་རེད། ད་རྗེ་བླ་མ་མི་འབྲལ་མེད་དེ་སངས་རྒྱས་ཞེས་ཟེར་བ་རེད་ད། ང་རང་ཚོ་གསང་བའི་རྣམ་ཐར་ནང་ཡོད་རེད་ད། ངོ་ཅེ་འདུག་བས། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གི་ཞབས་བཅགས་རེད་ད། ཡུན་འདྲེ། སྐུ་ཕྲེང་བདུན་པ་ཧ་གོ་རེད་བ། སྐུ་ཕྲེང་བདུན་པ་འབའ་ལི་ཐང་ནས་རེད། འབའ་ལི་ཐང་དེ་སྐུ་མ་ས་ཆ་རེད། ལབ་མི་ཉན་དེ་སྐྱབས་མགོན་འཁྲུངས་ས་རེད་ཟེར་རེད། སྐུ་ཕྲེང་བདུན་པ་ལི་ཐང་ནས་འཁྲུངས་རེད་བ། ཁོང་གི་ཞབས་བཅགས། སྐུ་ཕྲེང་13པ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་ཞབས་བཅགས་ད་བས། རྒྱལ་བ་ཐུབ་བསྟན་རྒྱ་མཚོ། རྒྱལ་བ་ཐུབ་བསྟན་རྒྱ་མཚོའི་ཞབས་བཅགས། རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་ཐུབ་བསྟན་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་བདུན་པ་གི་ཞབས་བཅགས། རྒྱལ་བ་སྐུ་ཕྲེང་13པ་སྣང་ཞིག་ལ་འཁྲུངས་པ་རེད། དེ་དག་རྡོ་རིལ་རིལ་ཅིག་འདུག་ཨེ། སྒོ་ང་འདྲ་པོ་ཅིག་འདུག་ཨེ། རྒྱལ་བ་བྱམས་པའི་ཕྱག་རྡོར་རེད། ང་ཚོ་མིག་གིས་མཐོང་ན་མིག་གི་ན་ཚ་སེལ་འགྲོ་གི་རེད་དོ། འོ་དེ་འཇའ། རྗེ་རིན་པོ་ཆེ་མཚོ་ནས་གཏེར་བཞེས་པའི་གཏེར་རྡོ་རེད། དེ་དག་ཞལ་ཆེན་ཅིག་འདུག་ཨེ། བྱང་ནི། ལྷོ་པ། རྗེ་ཙོང་ཁ་པ་གི་ཞལ་ཆེན་རེད། ལྷོ་བྲག་ནམ་མཁའ་རྒྱལ་མཚན། བསོད་ནམས་བློ་གྲོས། མཁས་གྲུབ་ནོར་བཟང་རྒྱ་མཚོ། རྗེ་བླ་མ་གི་ཞལ་ཆེན་རེད་དོ། འོ་ཡ། ད་ཧ་གོ་སོང་ཨ། བླ་མ་རྩ་ཆེན་པོ་རེད་ད། བླ་མའི་ཕོར་པ། བླ་མའི་གི་ཞལ་ལག་མཆོད་ས་རེད། རྩ་ཆེན་པོ་རེད་ད། དེ་ན་རྭ་ཅོ་ཅིག་འདུག་ཨེ། རྗེ་རིན་པོ་ཆེ་ལྷ་ལྡན་རྗེས་སུ་བར་དུ་རྗེ་ཙོང་ཁ་པའི་གཟུགས་ཞུ་མི་གཟུགས་ཁོ་རྭ་ཅོ་རེད། ལྷ་ལྡན་ན་དབུ་མའི་ལྟ་བ་སྒོམ། རྗེས་སུ་འཇིག་རྟེན་སྙན་པ་ཞུས་སུ་མཉམ་མེད་ལུང་བསྟན་རེད་བ། རྗེ་བླ་མ་ལགས་སོ་སོ་བཀའ་གནང་འཇམ་པའི་བཀའ་དྲིན་ལ་ལ་སོང་ཕེབས་སོང་རེད། དེ་ནས་དབུ་ཐོག་ཀུན་ཀྱང་གི་རྗེ་རིན་པོ་ཆེ་གཟུགས་དེ་འབུལ་རེད། བླ་མ་ཁྱོད་ཞལ་ལང་བླ་མ་དེ་གཟུགས་དེ་ཞོན་ར་ལ་རོ་ཡ་སོང་རེད། གཟུགས་དེ་ཞོན་ནས་ཕེབས་སོང་རེད། དེ་ལག་དེ་རྒྱབ་ནས་ཕྱི་ནང་ལ་ཟེར་དེ་ཀ་དེ་མཚོ་ཆེན་པོ་རེད་བ། མཚོ་དེའི་གཤམ་དུ་སྤང་ཡོད་རེད་བ། དེ་ནས་མཚོ་དེ་གི་དེ་གཟུགས་དེ་རྗེ་རིན་པོ་ཆེ་ཞལ་ཆད་ཀྱི་གཟུགས་དེ་རྗེ་རིན་པོ་ཆེ་ཤི་བ་རེད་ད། ངས་དགོན་པ་འདི་བསྟན་ཡིན་ཟེར་ག་ནས་ཚུར་གནང་ཕེབས་པ་རེད། རྩ་ཆེན་པོ་ཞེ་པོ་རེད། འོ་དེ་ནང་དུ་རྩ་ལས་སྟོད་དུ་ཀྱི་འབྲས་བུ་རེད། ཆུ་འགྲོ་བ་འདྲེན་པ་རྟ་རྔ་རྩ་ཀྱི་60་དུ་ནས་རེད། མགོ་བཀྲུས་ནས་ཁྲུས་དེ་ལག་པ་འདྲེ་མཛེས་པ་དང་ཁ་ལ་བཏང་ནས་ཤེས་རིག་སྤེལ་གི་ཡོད་ཟེར། རྗེ་རིན་པོ་ཆེ་60། འོ་དེ་ན་ཡོད་རེད། འོ་དེ་རྗེ་རིན་པོ་ཆེ་གཟུགས་ཞོན་པའི་གཟུགས་ར་རེད། ད་སྔོན་མ་ང་ཚོ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཕེབས་པའི་ཁ་ཐུག་ལ་འུར་སྒྲ་མ་རྒྱག་འུར་སྒྲ་མ་རྒྱག་ང་ཚོ་བླ་མ་སྐྱེས་ཆེན་དམ་པ་དེ་ཚོ་སྔོན་མ་ཕེབས་པའི་ཁ་ཐུག་ལ་ཨ་ནི་མོ་ཊ་ཡོད་མ་རེད་ད། རྟ་ལ་ཕེབས་ཀྱི་ཡོད་རེད། རྟ་དེ་འདྲ་ཞོན་གྱི་ཡོད་རེད། ཟོག་གཡག་དེ་འདྲ་ཞོན་གྱི་ཡོད་རེད། ང་ཚོ་ཁམས་པ་བྱས་ན་ཟོག་ཟེར་བ། ནོར་ཟེར་བ། ང་རང་ཚོ་ལྷ་ས་བྱས་ན་གཡག་ང་རང་ཚོ་ཁམས་པ་བྱས་ན་ཁྱི། འོ་ཡ། ཁྱི་དེ་འདྲ་ཞོན་གྱི་ཡོད་རེད་ད། སྔོན་མ་གུ་རུ་རིན་པོ་ཆེ་གཡག་ཞོན་པའི་ལོ་རྒྱུས་ཡོད་རེད་པས། ལོ་རྒྱུས་ཡོད་རེད་པས། ཡོད་རེད་ད། གུ་རུ་རིན་པོ་ཆེ་ཨ་ནི་གནས་ཙཱ་རི་ལ་ཉི་མ་གཅིག་ལ་ཨ་ནི་ཙཱ་རི་སྐོར་ར་བསྐོར་བའི་ལོ་རྒྱུས་ཡོད་རེད་པ། གཡག་ཞོན་ནས་ཕེབས་འོང་དུས། དེའི་རྭ་ཅོ་དེ་ག་བ་རེད། ལྷོ་བྲག་མཁར་དཀྱིལ་དགོན་པའི་ནང་རྟེན་ལ་མཇལ་ཡོད་རེད་ད། ཡ། ལྷོ་བྲག་མཁར་དཀྱིལ་དགོན་པའི་ནང་རྟེན་ན་ཡོད་རེད་ད། དངོས་གནས་ཁྱེད་རང་ཚོ་གནས་མང་པོ་མཇལ་ཡོད་རེད། ཧ་གོ་གི་ཡོད་རེད་དེ། ཁྱེད་རང་ཚོ་ཤེས་ཡ་མི་འདུག་བ། བརྗེད་ཚར་འདུག་བ། གུ་རུ་རིན་པོ་ཆེ་གཡག་ཞོན་པའི་ལོ་རྒྱུས་ཡོད་རེད། གཡག་རྭ་ཅོ་ཡོད་རེད། ངས་ཁྱེད་གསལ་བཤད་བྱེད། བཀའ་བརྒྱུད་པའི་གི་བླ་མ་དྭགས་པོ་ལྷ་རྗེ་གཡག་ཞོན་པའི་ལོ་རྒྱུས་ཡོད་རེད་པས། གཡག་ཞོན་པའི་ལོ་རྒྱུས་ཡོད་རེད་ད། གཡག་རྭ་ཅོ་ཅིག་ད་ད་ལྟ་མཇལ་རྒྱུ་རེད། དྭགས་ལྷ་སྒམ་པོ་ལ་རྭ་ཅོ་དཔག་ཚད་ཅིག་ཡོད་རེད། དེ་ག་རེ་རེད་ཟེར་སྐུ་ཞབས་ལ་སྐད་ཆ་དྲིས་དང་། སྔོན་མ་དྭགས་པོ་ལྷ་རྗེ་གིས་གཡག་ཞོན་པ་རེད། གཡག་གི་ཞོན་པའི་གཡག་གི་རྭ་ཅོ་རེད་ཟེར་ལོ་རྒྱུས་ཡོད་རེད། འོ་དེ་རེད། རྗེ་རིན་པོ་ཆེ་གཡག་ཞོན་པའི་གཟུགས་ཀྱི་རྭ་ཅོ་རེད་འདི། ད་འདི་ཡང་བརྗོད་མ་ལང་རྒྱུ། ང་རང་ཚོ་ཨ་མདོ་ཨེ། ཨ་མདོ་སོང་བརྗོད་ཨ། རྗེ་རིན་པོ་ཆེ་གི་ཕྱག་རྗེས་རེད་དོ། རྡོ་ནག་པོ་དེ། ཨོ་ཡ། རྗེ་རིན་པོ་ཆེ་འོལ་ཁ་རྒྱ་སོང་ནས་འཇིག་རྟེན་སྙན་པ་ཞུ་རོགས། ཁྱེད་རང་རྫིང་ཇི་བྱམས་པ་ཞིག་གསོ་གྱིས་ཟེར་རྗེ་བཙུན་འཇམ་པའི་ལུང་བསྟན་རེད། རྗེ་རིན་པོ་ཆེ་ལམ་ཁ་ཅིག་ནས་ཡོང་རེད། འབྲུག་པ་ཅིག་ཆུ་ཅིག་བྱུང་རེད། སོ་རྒྱག་ག་རྗེ་རིན་པོ་ཆེ་རྡོ་དེ་ཚུར་འགྲོ་ན་རྒྱབ་ཡ་ཐུག་གོ། ཨ་ལ་ལ་ཨ་ལ་ལ་ཨ་ལ་ལ། ང་གི་དུད་འགྲོ་ཅིག་ལ་ངས་རྡོ་དེ་ཞུས་ན་ངས་ཨ་ལགས་ཅིག་གི་ལས་ཀ་མ་རེད་ཐུག་གོ་ན་རྡོ་དེ་མ་བཅོས་ནས་རྗེ་རིན་པོ་ཆེ་ཤ་ལ་ཉར་དེ་རེད་གོ། ཁོང་གི་ཤ་ལ་ཉར་དེ་ཁོང་གི་སྐུ་མདུན་ཆུ་མ། ཁོང་གི་སྐུ་མདུན་ཆུ་དེ་ལས་དེ་སོ་མ་རྒྱག་སྐོར་ར་སོང་རྗེས་གུ་གུལ་གྱོན་རྗེས་ཐལ་མོ་སྦྱར་ཕྱིར་དུ་ལོག་སོང་རེད། ངས་དགོན་པ་ནས་བསྟན་ཡིན་ཟེར་ག་ན་རྗེ་རིན་པོ་ཆེ་ཙིག་ཙིག་ཡ་རེད། རྗེ་རིན་པོ་ཆེ་ཕྱག་རྗེས་རེད། འོ་དེ་ཕྱག་རི་མོ་ཚང་མ་ཡོད་རེད་དེ་འཇའ། རྗེ་རིན་པོ་ཆེ་གི་ཕྱག་རྗེས། ད་དེ་ཕྱག་རྗེས་དེ་ང་ཚོ་དགུང་གྲངས་ག་ཚོད་ལ་ཕེབས་པའི་ཕྱག་རྗེས་རེད་ཟེར་ལབ་གི་ཡིན་པ་ཐག་བཅད་དགོས་ད། དགུང་ལོ་38་ལ་ཕེབས་པའི་གི་ཕྱག་རྗེས། དགུང་ལོ་37་ལ་ཕེབས་པའི་ཕྱག་རྗེས་ཡིན་གསུངས་པ་རེད། འོ་ཡ། དགུང་ལོ་37་ལ་རྫིང་ཇི་བྱམས་པ་ཞིག་གསོ་བྱེད་ལོ་རྒྱུས་ཅིག་དང་། དགུང་ལོ་38་ལ་བྱམས་པ་ཞིག་གསོ་བྱེད་ལོ་རྒྱུས་ཅིག་ཡོད་རེད་བ། ལོ་རྒྱུས་གཉིས་ཡོད་རེད་ད། 37་ལ་རྫིང་ཇི་བྱམས་པ་ཞིག་གསོ་བྱས་པ་རེད་ཟེར་སུས་གསུངས་པ་རེད་ཟེར་ན། ང་ཚོ་མཁས་པ་ཆེན་པོ་ང་ཚོ་དྲིན་ཆེན་རྩ་བའི་བླ་མ་རྒན་སྙན་གྲགས་རིན་པོ་ཆེས་གསུངས་སོང་ང་། 38་ལ་རྫིང་ཇི་བྱམས་པ་ཞིག་གསོ་བྱས་པ་རེད་ཟེར་གསུང་མཁན་དེ་སུ་རེད་ཟེར་ན། ང་ཚོ་མཁས་དབང་འཇམ་དཔལ་བློ་གྲོས་རྒན་དམ་པ་དེས་གསུངས་སོང་ང་། ཁོང་རྣམ་པའི་རྣམ་ཐར་དེ་འདྲ་གསུངས་སོང་ང་། ད་ཁོང་རྣམ་པས་གསུངས་པ་འགྲིག་བསྡད་ཀྱི་རེད་བ། 38། 37་ལ་ཕེབས་པའི་ཕྱག་རྗེས་རེད་ཟེར། རྒན་འཇམ་དཔལ་བློ་གྲོས་ཀྱིས་གསུངས་38། རྒན་བློ་བཟང་ཐར་པ་གསུངས་ན་37། ད་37་ལ་བཞག་ན་འགྲིག 38་ལ་བཞག་ན་འགྲིག་རེད། ད་ཁྱེད་རང་ཚོ་ལྟོས་བཞག་བཞག་འགྲིག་རེད། རྒན་བློ་བཟང་ཐར་པ་ལ་དད་པ་ཡོད་མཁན་དེ་ཚོ་37་ལ་བཞག་རྒན་འཇམ་དཔལ་བློ་གྲོས་ལ་དད་པ་ཡོད་མཁན་དེ་38་ལ་བཞག་ན་འགྲིག་རེད། ཨ་ཡ། ད་ད་འདྲ་རེད། ཁྱེད་རང་ཚོ་སེམས་ལ་བཞག་ད་དེ་ཚ་ཚ་སོང་འདུག་བས། རྗེ་བློ་བཟང་གྲགས་པས་བརྒྱབ་པའི་ཚ་ཚ་རེད་དོ། ཨ་ཡ། ད་དེ་ཚོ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 ་ཨ་དེ་བཤད་བརྒྱབ་པའི་ཚ་ཚ་རེད་དོ། ད་དེ་ནི་རྒྱ་བླ་མ་བློ་བཟང་བརྩོན་འགྲུས་བཀའ་དྲིན་རེད། དེ་བླ་མ་བློ་བཟང་བརྩོན་འགྲུས་སྐུ་པར། རྗེ་རིན་པོ་ཆེ་མཎྜལ་འབུལ་ས་དོ། ཕྱག་འབུལ་ས་དོ། དེ་ཚོ་ཚང་མ་ཁོང་རང་གིས་ཉར་བ་རེད་གོ། ཨ་ཡ། ད་དེ་ཚོ་ཡང་བརྗོད། པར་རྒྱག་ན་འགྲིག་རེད། པར་རྒྱག་ཨ་ཡ། པར་རྒྱག་ན་ཁ་པར་འདི་འདྲ་སེ་བྱས་བྱས་པར་རྒྱག་ན་འགྲིག་རེད། ཁྱེད་རང་ཚོ་པར་རྒྱག་ན་དགའ་པོ་ཡོད་རེད་བ། འདི་འདྲ་སེ་རྒྱག་ན་ཡག་པོ་འདུག་ཅེས་ཚང་མ་སྡོད་ཀྱི་འདུག་བ། ཨ་ཡ། དེ་པར་རྒྱག་ནང་ལ་ཕར་ཁོས་མིག་བལྟས་ན་འགྲིག་རེད། ད་སྐུ་བརྙན་རྙིང་པ་པར་རྒྱག་དུས་ནི་ཆོས་ཟེར་མཁན་ཡོད་མ་རེད། དངོས་གནས་རེད། ད་ཁྱེད་རང་ཚོ་ཁ་པར་གང་རུང་རེད་མ་གཏོགས་ཆོས་ཡོད་མ་རེད། དེ་ལ་བརྟེན་དུ་ཡང་མཇལ་ཤོག་ནང་ཕར་ཁོས་མིག་བསྟན། ཧ་གོ་སོང་། ཨ་ཡ། སྨོན་ལམ་ཡག་པོ་རྒྱག་ ཡག་པོ་བྱས། རྒྱལ་བ་བྱམས་པ་རྗེ་རིན་པོ་མི་འདྲ་བ་གསུམ་བཞེད་ཟེར། དང་པོ་དགེ་སློང་རྣམ་པ། དེ་ནས་སྤྲུལ་སྐུ་རྣམ་པ། དེ་ནས་ལོངས་སྐུ་རྣམ་པ་མི་འདྲ་བ་གསུམ་བཞེད་ཟེར། རྗེ་ཡབ་སྲས་སུ་གང་འདི་དགོས་མེད་སྐུ་འདྲ་རྙིང་པ་རེད།